བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ཐུགས་རྗེ་སྒྲོལ་མ་གི་ཅེ་ནལ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཚང་མ་ལོ་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་བརྒྱུད་སྐུར་ཨ་ནི་དགའ་རྟགས་མཆན་ཚང་མ་ཨེ་ནར་ཇི་ཨེགས་ཆེན་ཇི་བྱེད་རོགས་གནང་ཞུ་ཡིན་ར། ཨ་ནི་ད་ལྟ་ཡུ་ཊུབ་ནང་ལོགས་ལ་ཨ་ནི་མི་ཅིག་འདུག་ར། མི་ཡིན་ནའི་རེད། བུ་ཡིན་ནའི་བུ་མོ་ཡིན་ནའི་རེད། ཨ་ནི་ལོ་ཟླ་རྟགས་ཀྱི་ཨ་ནི་དེ་ལ་རོགས་བྱེད་ལ་ཤི་ར། ཨ་ནི་ད་ཁ་ལོ་ཁོ་རང་ཚོ་གི་སེམས་པ་ནང་ཡོད་པའི་མི་དེ་གི་ཚོར་བ་ལའོ་ར། ད་རི་ལེ་ཤན་ཤིབ་ནང་ལོགས་ལ་ག་འདྲས་ཡོད་མེད་ཅིག་ཡོད་ར། དེ་འདྲས་ལ་རོགས་བྱེད་ལ་ཤི། ཨ་ནི་ངེད་ཀྱིས་ད་ལྟ་འདི་ཀར་དེ་ནས་ལའོ་ར། Love and Relationship ཀར་དེ་ནས་ག་རེ་ཐོན་གྱི་འདུག་ལྟ་འོ། ཚང་མ་ལོ་ལ་ནས་ད་ལོ་ཟླ་རྟགས་ཚོ་ལ་ནི་གཟིགས་རོགས་གནང་། གཅིག་ཐོན་ཏེ་ཤི་ར། དེ་གཅིག་ཐོན་ར་དང་པོ། ཨ་ནི་གཉིས་པ་དེ། དེ་དེ་མཉམ་ཐོན། ཨ་ནི་དེ་སྐོར། གཅིག་ཐོན་ར། དེ་མཉམ་ཐོན་ཤག་ར། ཨ་ནི་ད་ག་རེ་འགྲོ་ཞིག་མཐོང་འདུག་ལབ་ན། ཨ་ནི་འདི་འགྲོ་ཞིག་མཐོང་འདུག་ད་ཕེ་མི་ལི་ལབ་ཅིག་ཐོན་སོང་ར། ཕེ་མི་ལི་ལབ་ན་ག་ལབ་འདུག་ལབ་ན། ཨ་ནི་ལོ་ཟླ་རྟགས་ཚོ་གི་ཁྱེད་རང་གི་སེམས་པ་ནང་ཡོད་པའི་བུ་ཡིན་ནའི་རེད། བུ་མོ་ཡིན་ནའི་མི་དེ་ག་ལབ་འདུག་ལབ་ན། ང་རང་བི་ཛི་ཡིན་ལབ་འདུག་ར། ང་རང་ད་དཔེ་ང་རང་ལ་དཔེ་མི་སྲིད་ཀྱི་འདི་མང་པོ་ཡོད་ཟེར་ར། འགན་ཁུར་ལབ་ར། འགན་ཁུར་རེ་སི་པོན་སི་བི་ལི་ཊི་མང་པོ་ཡོད། ཕེ་མི་ལི་བི་ཛི་ཡིན་ལབ་ར། ད་ག་ལབ་ལབ་ན། I am busy with the other responsibilities. You need to accept it. ཁྱོད་རང་ནི་དེ་ཁས་ལེན་དགོས་རེད། གང་ཡིན་ཟེར་ན་ང་དཔེ་མི་སྲིད་བྲེལ་བ་ཡིན། ང་རང་ནང་མི་དང་ད་དཔེ་མི་སྲིད་ནང་མི་དང་དེ་འདྲའི་ཆེད་དུ་དཔེ་བྲེལ་བ་ཡིན། ཁྱེད་རང་ཨེག་སེབ་བྱེད་རོགས་བྱེད་ལབ་ཤག་ར། ལོ་ཟླ་རྟགས་ཚོ་ཡིས་ཁྱེད་རང་སེམས་ནང་ཡོད་མི་དེ་གི་འདི་ལབ་ཤག་ཨ་ནི་ཁོ་རང་བི་ཛི་རེད་ཤག་ར། ཅི་ཞེ་ན་ཁོ་རང་གི་ནང་མི་དང་ལས་ཀ་དང་དེ་འདྲ་ལ་བི་ཛི་ཡིན་གྱི་ར། བྲེལ་བ་ཡིན་གྱི་རེད་ར། སོ་གཉིས་པ་དེ་ཨོ་པོ་ཛིང་རེད་ཤག་ཨོ་པོ་ཛིང་ལབ་ན་ག་ལབ་འདུག་ལབ་ན། ཨ་ནི་ལོ་ཟླ་རྟགས་ཚོ་གི་སེམས་པ་ནང་ཡོད་པའི་མི་དེ་ག་ལབ་འདུག་ལབ་ན། Can't trust you anymore. You are liar. ཁྱེད་རང་རྫུན་མ་འདྲ་མཐོང་གི་འདུག་ཁྱེད་རང་ལ་ཡིད་ཆེས་བྱེད་ཐུབ་མི་འདུག་ཟེར་ར། ཁྱེད་རང་ལ་ད་ཡིད་ཆེས་བྱེད་ཐུབ་མི་འདུག Can't trust you anymore. You are liar. ཁྱེད་རང་རྫུན་མ་རེད་ཟེར་ར། ཨོ་པོ་ཛིང་དེ་རེད་དོ་དེ། ག་ལོར་ད་ཨོ་པོ་ཛིང་ལབ་ན་ཁྱེད་རང་ལ་ད་དགའ་གི་མི་འདུག་ལབ་ར། ད་ཁྱེད་རང་རྫུན་མ་རེད་ཤག་ཨ་ནི་ཁ་ཤས་དེ། ཁ་ཤས་ག་ལབ་འདུག་ལབ་ན། ཡང་ཁ་ཤས་འགྱོད་པ་སྐྱེ་རྒྱུ་རེད་ཤག་ར། ཁྱེད་རང་ཚོ་ད་ནོར་འཁྲུལ་ག་རེ་ཤོར་ཡོད་ནའི། ཨ་ནི་རི་གྷི་རེཊ་ར། རི་གྷི་རེཊ་འགྱོད་པ་སྐྱེ་བསྡད་པ་ར། རི་གྷི་རེཊ་ལབ་ན་འགྱོད་པ་སྐྱེ་བསྡད་པ། ག་ཅི་ལབ་ན། I am really sorry for my words and action. ཁྱེད་རང་ལ་ངས་སྐད་ཆ་ཚིག་རྩུབ་པོ་ལབ་རྒྱུ་ཡོད་ནའི་རེད། ཁྱེད་རང་ལ་ཨེག་ཤན་སྡུག་ཅག་ལེན་རྒྱུ་ཡོད་ནའི་རེད། ལག་ལེན་སྡུག་ཅག་བསྟར་རྒྱུ་ཡོད་ནའི་རེད། ཅིག་སྤྱི་རིམ་བྱེད་རྒྱུ་ཡོད་ནའི་རེད། ག་རེ་ཡིན་ད། ཅིག་ག་རེ་ནས་ཡོད་ར། ད་དེ་དགོངས་དག་ཟེར་ར། I'm sorry ལབ་འདུག་ར། འགྱོད་པ་སྐྱེས་བསྡད་ཤག་ར། རི་གྷི་རེཊ། སོ་ཨ་ནི་དེ་ཁ་ཤས་ཡང་པོ་སེ་སིབ་ནེ་སི་རེད་ཤག་ར། ད་ག་ལབ་ལབ་ན། དེ་ལ་མི་གསུམ་ཡོད་རྒྱུ་རེད་ཤག་ད་མི་གསུམ་སྟོན་གྱི་འདུག་ག་ཡིན་ལབ་ན། ད་ཁྱོད་རང་གིས་ནོར་འཁྲུལ་བྱས། ཨ་ནི་ད་ཁ་བྲལ་བ་ལ་སོགས་པ་ཡིན་སྲིད་རེད། ཨ་ནི་ཁྱེད་རང་མི་གཞན་དག་ཅིག་མཉམ་དུ་ཡོད་སྲིད་ར། That's why ཨ་ནི་ཁྱོད་རང་ད་ཕྲག་དོག་དང་འདྲ་ཟ་བསྡད་ཤག་ར། པོ་སེ་སིབ་ནེ་སི་ལབ་ན་ད་ཁྱོད་རང་སོ་སོ་འགྱོད་པ་སྐྱེས་ར། Yes, I am selfish. ང་རང་དཔེ་སེལ་ཕིཤ་ཡིན་ལབ་ར། སེལ་ཕིཤ་ལབ་ན་ད་དཔེ་འདོད་རྔམ་ཆེན་པོ་ཡོད། I am selfish ལབ་དོ། ཨ་ནི་ can't tolerate your absence. ད་ཁྱོད་རང་ཡོད་མ་ར། ངའི་མི་ཚེ་ནང་མེད་དུས་སུ་ང་དཔེ་མི་སྲིད་ད་དེ་བསྡད་ཐུབ་མི་འདུག་ལབ་ཤག་ར། Can't tolerate absence. ཁྱེད་རང་མེད་ཙང་ད་ང་དངོས་གནས་སྐྱིད་པོ་མི་འདུག་སེམས་ནང་བསྡད་ཐུབ་མི་འདུག་ཕྲག་དོག་དང་འདྲ་ག་རེ་ནས་ཡོད་ར། འོ་དེ་འདྲ་ལབ་ཀྱི་འདུག་ར། སོ་ད་ཅིག་མ་བྱུང་ཙང་ནི་འགྲོ་ར། ད་དེ་འདྲ་འགྲོ་ཡིན་ཟེར། ནི་ཁ་ཤས་ག་འདུག་ལབ་ན་ impatience. ད་ཁ་ཤས་ long distance ཡིན་གྱི་རེད། ཁ་བྲལ་ཚར་རྒྱུ་ཡིན་གྱི་རེད། That's why ཨ་ནི་ impatience ལབ་ན་བཟོད་སྒོམ་བྱེད་ཐུབ་མི་འདུག་ཟེར་ར། Life is too short to wait and dying to meet you. དཔེ་མི་སྲིད་ཁྱེད་རང་ཐུག་ཡས་ཀྱི་འདོད་པ་འདུག་ཁྱོད་རང་དྲན་གྱི་འདུག་ཁྱེད་རང་ལ་དཔེ་ཐུག་ཡས་འདོད་པ་འདུག་དཔེ་ད་ཁྱེད་རང་གི་ཁ་ཤས་ཐག་རིང་པོ་ཡོད་སྲིད་ར། Long distance ཁ་ཤས་ཁ་བྲལ་ཚར་ནས་ད་འདི་འགྲོ་ཡིན་སྲིད། བྱས་ཙང་ཨ་ནི་ life is too short to wait. ཁྱེད་རང་དཔེ་ཐུག་ཡས་འདོད་པ་འདུག་ལབ་ར། འོ་དེ་འདྲ་རེད་ཤག་ར། དཔེ་ངུ་བསྡད་རྒྱུ་ར། སེམས་ནང་དྲན། Loneliness ཨ་ནི་ impatience, crying ལབ་ར། ད་སེམས་པ་ནང་ངུ་བསྡད་པ། ཨ་ནི་ཁ་ཤས་ག་འདུག་ལབ་ན་ judgment འདུག་ར། Judgment ལབ་ན་ཕར་ཚུར་ཇཇ་བྱེད་པ་ར། ཁྱོད་རང་གཅིག་བྱེད་འདུག་གཉིས་བྱེད་འདུག་ཕར་ཚུར་ཡར་ལབ་བཙུགས་བསྡད་བྱེད་ར། ཇཇ་མ་བྱེད་ལབ་ར། ད་ཨ་ནི་ཁྱེད་རང་གི་པར་ཊི་ནར་དེ་ཡང་མིན་ན་ཁྱེད་རང་གི་རོགས་པ་དེ་ལ་ཇཇ་བྱེད་ཡོད་ཀྱི་རེད། ཁྱེད་རང་བྱེད་མང་པོ་ལབ་ཤག་ར། ཇཇ་མ་བྱེད་རོགས་བྱེད་ལབ་ཀྱི་འདུག་ར། ཁྱེད་རང་པར་ཊི་ནར་གྱིས་ཁྱེད་རང་ལ་ལབ་ཀྱི་འདུག་ར། So you are judging me. ཁྱེད་རང་ང་ལ་ཇཇ་བྱེད་འདུག You are judging me and making your own opinions. ཁྱེད་རང་གི་སེམས་པ་ནང་འདྲ་མི་འདྲ་བསམ་ནས་ཁྱེད་རང་ང་ལ་ཇཇ་བྱེད་ཀྱི་འདུག་ཇཇ་བྱེད་བསྡད་པ་ལབ་ར། འོ་དེ་འདྲ་སྟོན་གྱི་འདུག་ར། ཨ་ནི་ཁ་ཤས་ confession སྟོན་གྱི་འདུག་ར། Confession ལབ་ན་ I'm jealous. ད་ཁྱེད་རང་དཔེ་ཕྲག་དོག་འདུག་ལབ་ར། Jealous. I feel jealous and anger. ཁོང་ཁྲོ་སྐྱེ་ས་ཡི་འདུག་ཟེར་ར། ང་རང་གི་ཁོང་ཁྲོ། Because ང་ཁྱོད་རང་སེམས་པ་གཏིང་ནས་ཁྱོད་རང་ལ་དཔེ་དགའ་གི་ཡོད་ཟེར་ར། ཕྲག་དོག་དང་ད་ཞེ་སྡང་དང་ཨ་ནི་དེ་འདྲ་ཡོད་ར། ད་feel jealous ལབ་ན་ཕྲག་དོག་ག་ཅི་ལབ་ན་འོ་དེ་འདྲ་རེད་ཤག་ར། ཨ་ནི་ཁ་ཤས་ལ་ག་འདུག་ལབ་ན་ད་fragile ལབ་ཡི་འདུག་ར། So ཁྱེད་རང་གིས་ངའི་སེམས་པ་འཕྲོག་རེད་ཟེར་ར། Fragile ལབ་ན་ག་ལབ་ན་you stole my heart ལབ་དོ། First sight. So handle it with care ལབ་ར། ཁྱེད་རང་གིས་ངའི་སེམས་པ་ཨ་ནི་ཁྱེར་ཚར་རེད་ཟེར། ད་ཁྱེད་རང་གིས་ད་དེ་བདག་པོ་ཡག་པོ་རྒྱག་རོགས་བྱེད་ལབ་འདུག་ར། ཨ་ནི་ཁ་ཤས་ལ་ད་དེ་ཡང་གསར་པ་ཡིན་སྲིད་ར། ཁ་ལོ་ད་fresh འགྲོ་ཡིན་སྲིད་རེད། Fresh relationship ཡིན་སྲིད་རེད། བྱས་ཙང་ཨ་ནི་ཁ་ཤས་ལ་questions འདུག་ར། ཁྱོད་རང་ལ་ཨ་ནི་དྲི་བ་བཏང་གི་འདུག་ར། དྲི་བ་ག་ཅིག་བཏང་གི་འདུག་ལབ་ན་questions ལབ་ན། I love you so much. Why did you break my heart? ཁྱེད་རང་ངའི་སེམས་པ་དེ་ག་ཅི་ནས་སེམས་པ་གལ་ཆེ་ཡོད་པས་སྙིང་ལ་རྨ་ཁ་བཟོས་ཡོད་པས་ར། So why did you break my heart ལབ་དོ། ཁྱེད་རང་གིས་ག་ཅི་ནས་questions དྲི་བ་བཏང་གི་འདུག་ར། Maybe cheating is there something. Cheating འགྲོ་ཡིན་སྲིད་ར། དེ་མ་ལ་ཙ་ཁྱེད་རང་གཉིས་བར་ལ་གཅིག་ཡོད་རྒྱུ་ཅིག་cheating འགྲོ་བྱེད་ཀྱི་ཡོད་ར། རང་གིས་cheating བྱེད་ཀྱི་ཡོད་ནི་རེད། ཕར་ཕྱོགས་དེ་cheating བྱེད་ཀྱི་ཡོད་ན་ཡང་ན་ཁྱེད་རང་གིས་cheating བྱེད་ཡོད་ཀྱི་ར། དེ་སོང་ཙང་cheating འགྲོ་ཞིག་སྟོན་གྱི་འདུག་ཨ་ཡ། དེ་སོང་ཙང་ནི་ད་ཁ་བྲལ་བ་འགྲོ་ཡིན་གྱི་ར། ནི་decision ལེན་དགོས་ཡོད་ཟེར། Decision ལེན་དགོས་ཡོད་ཟེར། ད་ག་ལོ་ད་decision ལེན་དགོས་ལབ་ན་ད་ཐག་གཅོད་དགོས་ཡོད་ཟེར། ཡིན་ན་ཡིན་མིན་ན་མིན། དེ་འབྲེལ་བ་དེ་ལ་relationship དེ་ལ་ཡིན་ན་ཡིན་མིན་ན་ཡིན་ན་ཡིན་མིན་ན་མིན། འོ་དེ་རེད་ཤག་ད་ཨེ་འདྲ་འགྲོ་རེད་ཤག་མང་ཆེ། ཨ་ནི་ཡ་ཡ་ཨ་ནི་ལོ་ད་རྟགས་ཚོ་ལ་ནི་ཁྱེད་རང་ཚོ་ལ་resonate བྱེད་པའི་རེ་བ་ཡོད། ཚང་མ་ལོ་like, share, subscribe ཨ་ནི་energy exchange ཡིན་གཅིག་མིན་གཅིག་བྱེད་རོགས་གྱིས་ཞུ་ཡི་ར། ཨ་ནི་ཚང་མ་ལ་རྗེས་སུ་མཇལ་ཡོང་། Bye. Good night.